ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཚང་མ་བདེ་པོ་ཡིན་ཤག་ད། ད་དེ་རིང་ཉི་མ་མཐའ་མ་དེ་རེད། དེ་རིང་འདུག་ཕྱིན་ནས་ཡ་བིཆ་ཕྱོགས་ལ་འདུག་ཕྱིན་ཐོན་འགྲོ་གི་ཡིན་རོ། ཨ་ནི་ཏིས་ཡང་སེམས་པ་ཏིས་དགའ་གི་འདུག་ཡང་སེམས་པ་ཏིས་ཁ་ལོ་ལྗིད་ཁོག་ཆེན་པོ་འདྲ་བོ་ཅིག་ཆགས་ཏེ་ཁ་ཅིག་ལ་ན་ཡང་དགའ་དགའ་ད་ཁ་ཏིས་ཡང་ཐག་རིང་པོ་ཆགས་རོ། ཡང་ནང་མི་དང་ཐུག་ག་འགྲོ་དུས་སྐབས་སུ་ལ་ཡང་ཅིག་སེམས་པ་ཏིས་སྐྱིད་པོ་འདྲ་བོ་ཞིག་འདུག་རོ། མཉམ་དུ་ད་ཨའིས་ཁ་ཅིག་དེ་ལྟ་བ་ར་ཡང་ཡ་ལི་ར་ཁུ་སིམ་ཁུ་སིམ་ངས་བི་ཌིའོ་རྒྱབ་པ་ར་ཁོ་ཁ་ཅིག་དེ་ལྟ་བ་ར། ལགས་སོ། ད་ལྟ་ཏིས་བྱས་ནས་ང་གཉིས་ཨ་ཙི་ང་གཉིས་ཞོགས་ཇ་ཟ་ག་འགྲོ་ཡ་རོ། ད་ཞོགས་ཇ་ཁ་སང་ཨ་མ་ཟ་ག་ཟ་ཡིན། དེ་ནས་ད་ལྟ་དེ་ལ་ད་ལྟ་དགའ་ལྡན་ཤར་རྩེ་རོ་བུ་ཧྥེ་གི་ཅིག་འོ་འདི་ལ་ཟ་ཡིན་རོ། ད་ད་ལྟ་ལྟ་བ་རོ། ད་ག་བ་ཟ་ག་འགྲོ་ཡོད་མེད་རོ། ཨ་ནི་ད་ཅ་ལག་དེ་ཚོ་གདུབ་ཚོད་རྒྱག་ཡིན་པ། ཅ་ལག་ཚང་མ་ང་ཁ་གཏོར་ཡ་དགའ་བོ་ཞུ་ཡོད་རོ། དེ་ཡང་ལཱསི་མི་ནིཊ་ལ་གདུབ་ཚོད་རྒྱག་དུས་ཅ་ལག་ཁ་ཤས་ལྷག་གི་འདུག་འོ་འདི་ཅིག་ད་ང་དངོས་ནས་ཁོ་ར་དེ་ཞིག་གདུབ་ཚོད་རྒྱག་ཤ་ཡིན་རོ། ཨ་ནི་ཁ་སང་ད་ལྟ་རྣམ་པ་ཚོ་ཡིད་འོང་ས་ལུན་གི་འདུག་ཕྱིན་ང་འདུག་ཕྱིན་ཧྥེ་ཤལ་དང་དེ་ཚོ་བྱེད་རོ། ཨ་ནི་ཁོ་རང་ཚོ་གིས་ད་ལྟ་རྔན་པ་སྙིང་རྗེ་གཏོང་མི་ཙམ་གྱི་རྔན་པ་དེ་སྤྲད་སོང་རོ། ཨ་ནི་འདི་ད་ལྟ་ཧེར་ཇེལ་འདྲ་ཊའིབ་འདྲ་རེད་ཤག་རོ། ཧེར་ཇེལ་ལབ་ཀྱི་རོ། ཝེག་སི་འདྲ་རེད་ཤག་རོ། ད་ངས་གཅིག་བྱུགས་ནས་ལྟ་ཡིན་རོ། ཡང་ཡག་པོ་འདུག་མཁྲེགས་པོ་དཔེ་ཡག་པོ་བསྡད་ཀྱི་འདུག་གི། འདི་གཅིག་ཀི་རིམ་ཊའིབ་འདྲ་རེད་ཤག་རོ། ཨོ་སིས་མིང་དེ་འདྲ་འདུག་ཤག་ལགས་སོ། ཨ་ནི་ད་ཏིས་བྱས་ནས་ང་ཚོ་ད་ལྟ་ཅ་ལག་ཟ་ག་འགྲོ་ཡིན་རོ། དམིགས་བསལ་ད་རིང་དམིགས་བསལ་ལས་ཀ་དེ་འདྲ་ད་མེད་རོ། ཁ་སང་ད་ལྟ་མང་ཆེ་ཉོ་དགོས་ཡ་དེ་ཚོ་ཚང་མ་ཉོས་ཚར་ཡིན། ཧེལ་མེཊ་ཉོས་ཚར་ཡིན། ཅ་ལག་ཙག་ག་ཙིག་གི་མང་པོ་ཅིག་ཉོས་ཡིན་ད་རོ། ད་ག་རང་ཡིན། རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་བྱེད། ལགས་སོ་ལགས་སོ་ལགས། འདི་རེད་ད། པླེ་ཊི་ལ་ག་ཚོད་རེད་ཤག་པླེ་ཊི་ལ་150། 150་མ་རེད། 100་རེད། དེ་ལ་ཁོང་ཚོ་གིས་དེ་པུ་རི་བྱས། སྒོ་ང་བྱས། ཨ་ནི་དེ་ཅ་ན་བྱས། ཅ་ན་དབྱེ་བ་གཉིས་སུ་འདུག་སྒོ་ང་འབུར་བྱས་དོ། དེ་ད། ཤིང་སྡོང་གི་དཀྱིལ་མར་བྱས། ཤིང་སྡོང་གི་འོག་ལ་བྱ་བྱིའུ་གི་འོག་ལ་ཟ། གྲོ་ལོ་བར་ད། ཡག་པོ་དང་བ་ད་ཨབ་གྲེ་ཌི་ཤོད། ཨབ་གྲེ་ཌི་སོཕ་ཝེར་ཏིས་ཨབ་གྲེ་ཌི་ཆགས་ཏེ། ཨབ་གྲེ་ཌི་ཆགས་ཏེ། སོཕ་ཝེར་ཏིས་ཨབ་གྲེ་ཌི་ཆགས་ཏེ། འདི་ཐེ་བ་ལས་ཤིག་དེ་ཨབ་གྲེ་ཌི་ཆགས་ཏེ། གི་པུ་རི་འདི་གྱོང་མི་འདུག་གི། ཆོ་ལེ་བྷ་ཊུ་རེ་པུ་རི་རོ་ཟེར་ཏེ། ཨོ་ཁེ། ད་དེ་རེད་ཤག་ཁོང་ཚོ་ཞོགས་ཀས་ཆུ་ཚོད་8་པ་ནས་11་བར་དུ་རེད་འདུག་ད། རོ། ཨོ་ཁེ། ཚང་མ་ལོ་ལ། ཨ་ནི་ད་ད་ལྟ་ཞོགས་ཀས་འདུག་ཕྱིན་ནས་ཞོགས་ཇ་ཟ་ཟ་ཡིན་པ། ཞོགས་ཇ་ང་ཚོ་ག་པར་ཟ་ཡིན་ལབ་ན་རང་བཙན་སྤྱི་ཐབ་ལ་ཟ་ཡིན་ད་རོ། ད་ལྟ་ཆུ་ཚོད་2་དང་སྐར་མ་41་རེད་ཤག་རོ། ད་ཏིས་ཕྱིན་ན་ད་ལྟ་ང་བ་ལ་ཅིག་སྐད་བཏང་སོང་། ཁོང་ཚོ་གིས་ད་ལྟ་འདི་རེད། ཁོང་ཚོ་ད་ལྟ་འདི་རེད་འདུག་ད་ལྟ་གདོང་པ་ག་ཅིག་བཟོས་ཡིན་འདུག་ཡོ། TC Aesthetic Beauty Studio ལབ་ཞིག་འདུག་རོ། ཁོ་རང་ཚོ་འདི་རེད་འདུག་ད་ཡང་ཁོང་ཚོ་གིས་འདི་ནང་ལོགས་ལ་ཨ་ནི་དམིགས་བསལ་གྱི་ད་ལྟ་ཧྥེ་ཤལ་བྱས་ད་འདི་གཅིག་པུ་མ་ཡིན་པ་རེད། གདོང་པ་ལ་ཊི་རིཊ་མེན་ཊི་བྱས་འདུག་ཡོ། ང་ཚོ་གི་ད་འབུར་ཏོག་ཡིན་ན་རེད། འཛེར་པ་ཡིན་ན་རེད། ད་ག་རེ་ཡིན་ནའི་ཅིག་གི་དེ་འདྲའི་ཁོང་ཚོ་གིས་ད་ལྟ་ཅིག་གི་བཟོས་འདུག་རོ། འདི་ནང་ལོགས་ད་ལྟ་ལས་ཀ་བྱེད་མཁན་ཁོ་རང་ད་ལྟ་ལོ་20་ལྷག་ཅིག་ཕྱི་ལོགས་ལ་ལས་ཀ་བྱས། ཨ་ནི་རྗེས་ནས་ད་ད་ལྟ་དེ་ལ་ད་ལྟ་བཟོས་འདུག་ར། ཁོང་ཚོ་གི་ཚོང་ཁང་འདི་རེད་ཤག་ད་ལྟ་རྣམ་པ་ཚོ་ཆུ་བཞི་སྒང་དྲུག་བིལ་ཌིང་ཅིག་ཡོད་ཨ། ཆུ་བཞི་སྒང་དྲུག་བིལ་ཌིང་གི་ད་ལྟ་གྷི་རའུན་ཌི་བ་དེ་ལ་ཕ་ལོར་བ་བ་ཅིག་ཡོད་ཨ། ལཱསི་ཕ་ལོར་དེ་ལ་ཨ་ནི་ད་ལྟ་ཅོ་བསྟན་འཛིན་གྱི་ད་ལྟ་བེག་བཟོ་གྲྭ་བེག་གི་ཚོང་ཁང་ཅིག་ཡོད་ཨ། འདི་གི་ཁ་ཐུག་ཡར་ཕྱིན་པ་ན་ཨ་ནི་ཕྱི་ལོགས་ལ་བྲིས་ཡོད་རེད། ད་ལྟ་TC Beauty Aesthetic Beauty and so ཁོང་ཚོ་འདིའི་ནང་ལོགས་སྤྱིར་བཏང་སར་བིས་ཧང་སང་ཡ་མང་པོ་འདུག་རོ། ཨ་ནི་ semi permanent makeup, BB glow, micro needling, dermaplaning, face treatment, brow lamination, lash lift, peels, diamond polish, hydro ozone, ultrasonic འདྲ་མང་པོ་སྤེལ་འདུག་ར། སོང་ཙང་ད་ཡང་འདི་ཡང་ད་ལྟའི་གི་ཆ་ལ་ཁྲོམ་ར་གི་ནང་ལོགས་ལ་ཡང་གསར་པ་འདྲ་བོ་རེད་འདུག་ཁོ་རང་ཚོ་ང་ལ་འདུག་སེ་སྐད་བཏང་ནས་ཨ་ནི་ག་འདྲ་འདུག་རི་བིའུ་ཅིག་སྤྲད་རོགས་བྱེད་དང་ལབ་སོང་། སོང་ཙང་ད་ལྟ་ང་ཏིས་བྱས་ནས་མར་འགྲོ་ཡ་ཡིན་ར། ཁོང་ཚོ་གིས་ད་ལྟ་ང་དུས་ཚོད་ད་ཞེ་དྲག་མི་འདུག་ཁོང་ཚོ་གིས་ད་ལྟ་གདོང་པ་སྤྱིར་བཏང་གི་ད་བེ་སིག་ཅིག་ཡོད་རེད་བ། གདོང་པ་ད་ལྟ་འདི་ནི་མ་སྟོན་ཡ་དེ་ཅིག་དེ་འདྲས་ཅིག་བྱས་འདུག་རེད་བ། སོང་ཙང་ད་ལྟ་མར་འགྲོ་ཡ་ཡིན། ཨ་ནི་ཁོ་རང་ཚོས་མོ་རང་གིས་འགྲེལ་བཤད་རྒྱག་གི་རེད་བ། ག་རེ་ག་རེ་ཡིན་པ་ཅིག་ཡོད་དེ་ཆ་ཚང་ཅིག་འགྲེལ་བཤད་རྒྱག་གི་རེད། ཨ་ནི་གོང་ག་འདྲས་རེད་ཤག་ངས་ཆ་ཚང་བ་ལི་རེད་བ། ཨ་ནི་ངས་རྣམ་པ་ཚོ་ལ་སྟོན་དགོས་རེད་བ། ལགས་སོ། ཨ་ནི་མུ་མཐུད་ནས་གཟིགས་རོགས་བྱེད། ད་ལྟ་རུམ་ནང་ལྷོད་ལྷོད་བྱས་བསྡད་བཞག་ཡོད་རེད་བ། ད་ལྟ་ཆུ་ཚོད་ཕྱེད་ཀ་ལྷག་ཙམ་འདུག་མར་འགྲོ། ངས་རྣམ་པ་ཚོ་ལ་སྟོན་དགོས་རེད་བ། ཨོ་ཁེ། མུ་མཐུད་ནས་གཟིགས་རོགས་བྱེད། ད་ང་ཚོ་དེ་ལ་སླེབས་སོང་། ད་ལྟ་ཁོང་ཚོ་གི་ DC Aesthetic and Beauty Studio། ཨ་ནི་ཁོ་རང་ཚོ་ཚང་མས་ཀྱི་འདི་ནས་མི་འདུག་རེད་ཤག་ར། དེ་ལ་ལྟ་ཡ་བྱེད། ད་ལྟ་དེ་མོ་རང་ཆོས་འཛོམས་ལགས་མཉམ་དུ་འདུག་བྱས་ནས་སྐད་ཆ་བཤད་དགོས་ར། ད་ལྟའི་ཆ་ལ་ཨ་ནི་ཁོ་རང་ཚོ་འདི་གི་ནང་ལོགས་ལ་ཨ་ནི་མཐུན་རྐྱེན་ག་རེ་ག་རེ་ཡོད་མེད་ར། ཨ་ནི་ང་འདུག་བྱས་ནས་ཁོ་ཚོ་གི་ག་རེ་བྱས་ཡོད་མེད་ར། ཅིག་སྐད་ཆ་བཤད་ར། ཨོ་ཁེ་ལགས་སོ། ད་ང་ཚོ་ད་ལྟ་དེ་ངེད་ཀྱི་གོང་དུ་ངོ་སྤྲོད་ད་ཞུས་ཟིན་ར། ད་ལྟ་དེ་TC ཁོ་ཚོ་གི་Aesthetic and ག་རེ། Beauty. Aesthetic Beauty ལ་དེ་ཨ་ནི་ཆོས་འཛོམས་ལགས་མཉམ་དུ་ཡོད་ར། ཨ་ནི་ཆོས་འཛོམས་ལགས་བཀྲ་ཤིས་བདེ་ལེགས་དང་པོ། ཨ་ནི་ཆོས་འཛོམས་ལགས་ངས་འདི་སྐད་ཆ་དྲི་དགོས་བསམ་སོང་། ཨ་ནི་ད་ལྟའི་ཆ་ལ་ཨ་ནི་ཁྱོད་རང་ཚོ་དེ་ལ་ཨ་ནི་གདོང་པའི་གི་ཊི་རིཊ་མེན་ཊི་ལ་ག་རེ་ག་རེ་ད་བྱེད་དགོས་བྱེད་གནང་གི་ཡོད། ཨ་ནི་ངེད་ཀྱི་ཕེ་ཤལ་ཁ་ཤས་བཞག་ཡོད་ར། ཧའི་ཌྲ་ཕེ་ཤལ་ལབ་བྱས། Diamond polish, ultrasonic བྱས། And then micro needling, ozone, dermaplaning ལབ། ཨ་ནི་ཧའི་ཌྲ་ཕེ་ཤལ་དེ་ར། ཧ་ལོ། ཚང་མ་ལ་སི་ཀིན་ཚང་མ་ལ་བྱེད་ཐུབ་ར། བྱས་སོང་། འོན་ཏེ་ཨ་ནི་སི་ཀིན་ཨེགས་ཕོ་ལི་ཨེ་ཤན་བྱེད་ཡ་དང་། ཨ་ནི་ཨེགས་ཊེ་རེག་ཤན་བྱེད་དེ་བྱས་ད་ཨ་ནི་ཧའི་ཌེ་རེ་ཤན་བྱེད་མ་སི་ཀ་བྱེད་ར། འདི་བྱས་ཌའི་མོན་ཌི་པོ་ལིཤ་ཡོད་རེད། ཌའི་མོན་ཌི་པོ་ལིཤ་དེ་ག་ཅིག་ལབ་ན་སྒང་གི་ཌེཌ་ལེ་ཡར་དེ་མར་བཀོག་ཡ་ཆེད་དུ་ར། པིག་མེན་ཊེ་ཤན་དེ་ཚོ་ལ་ཡག་པོ་ཡོད་རེད། ག་ལེ་ག་ལེ་པིག་མེན་ཊེ་ཤན་ལམ་སང་ད་བརླག་འགྲོ་མ་རེད། ཡིན་ནའི་ག་ལེ་ག་ལེ་ཉུང་རུ་ཉུང་རུ་ར། ཨ་ནི་གཅིག་སི་ཀིན་སར་ཀུ་ལེ་ཤན་ལབ་རེད། ཨལ་ཊ་སོ་ནིག་ཡོད། འོ་འདི་གི་བྷ་ལཌ་སར་ཀུ་ལེ་ཤན་ཨིམ་པུ་རུབ་བྱེད་ར། ཌ་རའི་སི་ཀིན་འདི་ཚོ་ལ་ཡག་པོ་ཡོད་རེད། དེ་ནས་ཨོ་ཛོན་ཡོད་རེད། ཨོ་ཛོན་འདི་བི་ཌི་ཊོག་སི་བྱེད་དུ་ཡག་པོ་ར། ཨེག་ནི་ཡོད་རྒྱུ་དང་ཨོ་པན་པོར་སི་ཡོད་རྒྱུ་འོ་འདི་ཚོ་ལ་ཡག་པོ་རེད། ཨ་ནི་འདི་ཌར་མ་པ་ལེ་ནིང་རེད་ར། ཌར་མ་པ་ལེ་ནིང་ལབ་ན་གདོང་པ་ལ་སྤུ་ཆུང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 ་འདི་དོ། མང་ཆེ་རྒྱ་གར་ལ་ཡོང་གི་རེད། ཕོ་སེ་ལ་དང་འོ་འདི་མར་བཀོག་ཡ་ཆེད་དུ་རེད། ཨ་ནི་མའི་ཀྲོ་ནི་ཌ་ལིང་ཡོད་རེད། མའི་ཀྲོ་ནི་ཌ་ལིང་དེ་ཨོ་པན་པོར་སི་བྱས། ཨ་ནི་སི་ཀར་དེ་འདྲ་ཡོང་གི་དང་རྙིང་པ་དེ་འདྲ་འོ་འདི་ཆེད་དུ་རེད། སི་ཀིན་རི་སར་ཕེ་སིང་རེད། རེད་རེད། ཨ་ནི། ཨ་ནི་གཞན་པ་མིག་སྤུ་སེ་མི་པར་མ་ནེན་ཊི་མེ་ཀབ་བྱེད་ཡ་དང་། ཨ་ནི་ལེཤ་ལིཕ་ལབ་འདི་བིའུ་ཊི་གི་ཁ་ཤས་ཅིག་ཡོད་རེད། ཨ་ནི་ཁྱོད་རང་སྔོན་མ་ད་ལྟ་འདི་ད་ལྟ་འདི་འགོ་མ་བཙུགས་སྔོན་ན་ཉམས་མྱོང་དང་ལས་ཀ་འདི་འདྲའི་ག་འདྲ་གནང་། ཨ་ལས་ང་ཌར་མ་ཊོ་ལོ་ཇིསི་མཉམ་དུ་ལོ་20་ལས་ཀ་བྱས་ཡིན་ར། མཉམ་དུ། ལོ་20། ལོ་20། ཨ་ནི་ཇན་ཝ་རི་ལ་ད་ལས་ཀ་བཞག་བྱས་ཨ་ནི་ང་རང་དེ་ཆུང་ཆུང་ཞིག་འགོ་བཙུགས་ཡིན་ར། ལགས་སོ་ལགས་སོ། ད་དེ་འདྲ་ཅིག་སྟོན་གནང་ཡོད་ང་ཚོ་ཅ་ལག་ཊི་རིཊ་མེན་ཊི་རུམ་རེད། ཨ་ནི་རྒད་པོ་ལགས་ལ་ད་རེས་རྒད་པོ་ལགས་ཀྱི་སི་ཀིན་གྱི་ག་ལ་ག་རེ་དགོས་ཡོད་དེ་ར་ཀ་སི་ཊ་མའི་ཛི་བྱས་ནས་བྱེད་དགོས་བསམ་སོང་། ཨ་ནི་ལགས་སོ། འདི་གཅིག་ངོ་སྤྲོད་བྱེད་ཀྱི་འདི་ཅ་ལག་འདི་ག་འདྲ། འདི་ཧའི་ཌྲ་ཕེ་ཤལ་མི་ཤིན་རེད་ར། ཨ་ནི་དེ་ནི་ང་ཚོ་མའི་ཀྲོ་ཌར་མ་བྷ་རེ་ཤན་ཡོད་རེད། སི་ཀིན་སར་ཀུ་ལེ་ཤན་བྱེད་དུ་ཨལ་ཊ་སོ་ནིག་ཨོ་ཛོན་ཚང་མ་ཡོད་ར། ལགས་སོ། ད་ལྟ་དེ་ཟེར་ད་ང་ལ་དམིགས་བསལ་གྱི་ད་མི་གདོང་པ་གདོང་ངན་དེ་ལ་གཅིག་བཟོས་ན་ཟེར་ར། སྤྱིར་བཏང་ད་ལྟ་དེ་འདྲ་རེད་འདུག་ད་ལྟ་རྣམ་པ་ཚོ་མང་ཆེ་ད་ལྟ་ང་ཚོའི་གི་ཆ་ལ་དེ་འདྲའི་རིགས་མང་ཆེ་བའི་གི་ཀླད་པའི་ནང་ལོགས་ལ་བུ་མོ་གཅིག་པོ་བྱེད་ཀྱི་ཡོད་ལབ་ཡོད། འདི་མ་རེད་བ། ནོར་རེད་ར། འདི་ད་ལྟའི་ཆ་ལ་བུ་དང་བུ་མོ་སུ་བྱས་ནས་གདོང་པ་ལ་པགས་པ་ཡོད་ཚར་བའི་རྗེས་ལ་འདི་ལ་གཅིག་བཟོ་ཡ་ཅིག་ཡོད་ར། གཅིག་འཛེར་པ་ཡིན་ནའི་རེད། ཡང་ཁ་ཤས་ད་ལྟ་ཨེ་འདྲ་འདུག་བ། ང་ལས་དེ་བ་ཅིག་གཅིག་ཡོད་བསམ་སོང་། ཨེ་འདྲ་ཤ་ཐོད་པ་ཨེ་འདྲ་སྐྱེ་གི་འདུག་འོ་འདི་ག་ལ་ཡོད། སི་ཀིན་ཊེག། སི་ཀིན། སི་ཀིན་ཊེག། སི་ཀིན་ཊེག། འཛེར་པ་རུ་ཨེ་འདྲ། ཨོ་ཤ་ཐོད་པ་རུ་སྐྱེ་གི་འདུག་གཅིག་ང་ལ་གཅིག་སྐྱེ་ཡོད་བསམ་སོང་། འདི་བ། ཨོ་འདི་ཚོ་ཁོང་ཚོ་གི་ཡང་གཅིག་གི་ཊི་རིཊ་མེན་ཊི་བྱས་ཡོད་ས་རེད་བ། ལགས་སོ་ལགས་སོ། དེ་འདྲའི་རིགས་ཁོ་རང་ཚོ་མང་པོ་ཞིག་སོང་ཙང་རྣམ་པ་ཚོ་ཡིན་གཅིག་མིན་གཅིག་གཅིག་གི་བྱས་ཡིན་ན་ཁོ་རང་ཚོ་གི་ད་ལྟ་ཁ་བྱང་འདི་ད་ལྟ་ཆུ་བཞི་སྒང་དྲུག་བིལ་ཌིང་གི་ Shop number 18. ཤོབ་ནམ་བར་8པ་རེད་ཤག་ར། ལགས་སོ། ད་དེ་རྗེས་ལ་ང་ལ་འདུག་སེ་ནས་ཊི་རིཊ་མེན་ཊི་ཅིག་བྱས་པ་རྣམ་པ་ཚོ་ཁྱུག་སྟོན་དགོས་ར། ཨོ་ཁེ། ཚར་སོང་། ད་གདོང་པ་དེ་མ་འདྲ་བ་འགྲོ་ཆགས་སོང་། གདོང་པ་གཙང་མ་གཙང་མ་འགྲོ་ཕིལ་ཅིག་རྣམ་པ་ཚོ་ཡིན་གཅིག་མིན་གཅིག་ད་ལྟ་ཁོ་རང་ཚོ་འདི་ལ་ཕེབས་རོགས་བྱེད་ར། གདོང་པ་དངོས་གནས་ཅིག་ག་ལ་བར་སྤུས་དག་པོ་རེད་ཤག་ཁོ་རང་ཚོ་ལས་ཀ་དེ་ཡ། ཨ་ནི་ཁོ་རང་ཚོ་ད་ཅི་སུན་ལ་ད་ཅི་སློབ་གྲྭ་ལ་དེ་ཀོ་ལེཇ་བྱེད་མཁན་ཡོད་ན་ཨ་ནི་དམིགས་བསལ་གྱི་15%ཨོཕ་འདུག་ར། མཐོ་སློབ་བྱེད་མཁན་ད་སུ་ཡིན་ནའི་ར་15%ཆད་པ་འདུག་ཨ་ནི་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད། ཆད་པ་ཡིན་ནའི་15%ཆད་ཆག་འདུག་ཟེར། ཆད་པ་ཡིན་ན་ཤོག་མ་ཡོང་ཡ་བྱ་ཙང་། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། གན་འདི་རེད། ད་ལྟ་ང་ཚོ་གི་ད་ལྟ་ཆུ་བཞི་སྒང་དྲུག་བིལ་ཌིང་འདི་སླེབས་རོ། འདི་སླེབས་པ་ད་དེ་འདྲའི་འགྲོ་བྱོས་རེད་དེ། TC སི་ཊུ་ཌི་ཡོ་ད། འདི་ལ་ཁོ་རང་ཚོ་འདི་ཆགས་པ་རེད། ད་ལྟ་གདོང་པ་འདི་ཕྱིན་པ་ད་ཕར་ཞིག་འགྲོ་རོ། ཨོ་ཁེ། ལགས་སོ། ཆུ་བསྟན་འཛིན་ཚོང་ཁང་འགྲམ་ཅ་ལག་བཞག་ཡ་འོང་དེ་ལེན་དགོས་ར།